གུས་པར་འོས་པའི་རྒྱ་ཆེ་བའི་སྐུ་མགྲོན་རྣམ་པ་དང་། མཁན་སྤྲུལ་དགེ་བཤེས་རྣམས། ཤེས་ཅན་རྣམ་པ། དགེ་རྒན་རྣམ་པ། འདིར་བཞུགས་ཀྱི་ལྟད་མོ་བ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཁམས་འབའ་ཐང་གླིང་ཁ་ཞིག་ནས་འོང་བའི་འགྲན་ཞུགས་པ་ཨང་རྟགས་གསུམ་པ་ཡིན། ང་ཡི་མིང་ལ་འཇམ་དབྱངས་རྣམ་རྒྱལ་ཟེར། ཁོ་ཡི་མིང་ལ་རིག་འཛིན་དབང་མོ་ཟེར། ཁོ་ཡི་མིང་ལ་བསྟན་འཛིན་ལྷ་མོ་ཟེར། ཁོ་ཡི་མིང་ལ་པད་མ་བདེ་ཆེན་ཟེར། ད་ང་མི་ཟླ་བཞི་གི་འབའ་སྡེ་གླིང་ཁ་ཞེས་པའི་སྲོལ་རྒྱུན་ཁྱད་ཆོས་ལྡན་པའི་རྒྱན་གོས་ཆ་ཚང་ཞིག་གོན་ཡོད། ད་ནི་ངོ་སྤྲོད་མདོར་བསྡུས་ཙམ་ཞུ་རྒྱུ་ཡིན། ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས། ང་ཡི་ལྭ་བ་དཀར་པོ་འདི་ལ་མཚོན་ན། མཐའ་གི་ལྕགས་རི་ནག་པོ་དེ་ཕྱི་ཡི་རྐྱེན་ངན་བར་ཆད་ཐམས་ཅད་ནང་དུ་མི་འགོ་ཡི་ཚུལ་དུ་ཡིན། ནང་གི་བླ་ཚེ་སྲོག་གསུམ་ཕྱི་ལ་མི་འཆོར་ཡི་ཚུལ་དུ་ཡིན། ལྭ་བ་དཀར་པོ་གཡང་དཀར་ལུག་ལ་འཁོར། ལུག་གཡང་དཀར་འཁོར་ཡི་རྟེན་འབྲེལ་ཡིན། མཐའ་རྒྱན་ནག་པོ་ནོར་ལ་འཁོར། ནོར་ས་གཞི་གང་ཡི་རྟེན་འབྲེལ་ཡིན། ཆོས་གོས་དམར་པོ་བདག་ལ་འཁོར། ཕྱུགས་བདག་མེ་སྟག་འབར་བའི་རྟེན་འབྲེལ་ཡིན། ཕྱི་ནས་ལྭ་བ་དཀར་པོ་ཡིན། ནང་ནས་བསམ་པ་དཀར་པོ་ཡིན། བོད་ཁ་བ་ཅན་གྱི་ཁྱད་ཆོས་རེད། པཎ་ཆེན་སྐུ་ཕྲེང་10པ་མཆོག་ཁམས་ཕྱོགས་སུ་སྐོར་ར་ཕེབས་པའི་དུས་སུ། འབའ་སྡེ་གླིང་ཁ་ཞེས་པའི་ལྭ་བ་དཀར་པོ་འདི་གོན་ནས་ཁོང་སྐྱ་བསུ་གི་སྐབས་སུ་ཁོང་ཐུགས་ཤིན་ཏུ་དགྱེས་ནས་བསྟོད་བསྔགས་དང་ཧ་ལས་པའི་མཐོང་ཆེན་མཛད་ནས་ཁོང་གིས་གཟེངས་རྟགས་གནང་མྱོང་བ་རེད། བུད་མེད་འདི་གཉིས་ནང་གི་མཚོན་ན། ང་ཚོ་འབའ་སྡེ་གླིང་ཁ་ཞེས་པ་ལ་ཡིན་ན། འབྲོག་པ་དང་རོང་པ་གཉིས་ཡོད་ནི་རེད། འདི་ལ་མཚོན་ན་རོང་པ་གི་ཆས་ཆ་ཚང་ཞིག་གོན་ཡོད། མགོ་ལ་བཏགས་རྒྱུ་འདི་ལ་བཞིན་ན་ནོར་རུ་ཟེར། སྤོས་ཤེལ་དང་གཟི་དང་བྱུ་རུ་འདི་འདྲ་གི་རྒྱན་ཆ་ཟིག་བཟོས་ཀྱི་རེད། འདི་ཡི་ལུས་ལ་གོན་པའི་ལྭ་བ་དམར་པོ་འདི་ལ་མཚོན་ན་སོག་གི་ཁྱེའུ་ཟེར་དེ་རེད། ནང་གི་སྤུ་ན་ཡོང་ན་གཡང་དཀར་ལུག་གི་བལ་དར་མ་དར་ལྕོག་ཡིན་པ་རེད། འདི་ཡི་མོ་འདི་ཡི་མགོ་རྟིང་མེད་ལ། ཁང་དེ། འབའ་སྡེ་གླིང་ཁ་ཞེས་པའི་མོ་ཡི་རྒྱན་གོས་ཆ་ཚང་ཞིག་གོན་ཡོད། མོ་འདི་ལ་མཚོན་ན་འབའ་སྡེ་གླིང་ཁ་ཞེས་པའི་འབྲོག་པ་གི་ཆས་ཅིག་རེད། འདི་ཡི་མགོ་ལ་བཏགས་པའི་གྲུ་འཛམ་ཟེར་གྱི་རེད། དངུལ་དང་གཟི་དང་བྱུ་རུ་དང་། འདི་ལུས་ལ་གོན་པ་འདི་ལ་ལྷ་གོས་ཆོན་ཤེས་མ་ཟེར་གྱི་རེད། འདི་ལ་འབྲོག་པ་གི་རྒྱན་ཆ་ཆ་ཚང་ཞིག་གོན་ཡོད། ཁམས་པའི་ཕོ་གསར་འདི་ལ་མཚོན་ན། འདི་ཡི་མགོ་ལ་གོན་ཡོད་པའི་ཞྭ་མོ་འདི་ལ་མཚོན་ན། འབའ་སྡེ་གླིང་ཁ་ཞེས་པའི་དཔོན་པོ་གཅིག་གི་འོག་ཏུ་ཁྲིམས་ལུགས་མི་འདྲ་13ཡོད་པའི་ནང་ནས་ཁྲིམས་གཅིག་ཞྭ་འདི་རེད། འདི་ལ་ལ་ཐོད་ཟེར་ནི་རེད། འདི་ལ་རྒྱན་ཆ་ཧ་ལས་པ་མང་པོ་ཞིག་ཡོད་ནི་རེད། མདོར་བསྡུས་ན་བོད་བཙན་པོའི་སྐབས་ཀྱི་ལ་ཐོད་དང་གཅིག་པ་གཅིག་རྐྱང་རེད། འདི་ཡི་ལུས་ལ་གོན་པའི་ཕེ་ར་དཀར་པོ་འདི་ལ་མཚོན་ན་གཡང་དཀར་ལུག་གི་བལ་དར་མ་དར་ལྕོག་རེད། འདི་ལ་དང་པོ་མི་ཚེ་གླིང་གི་ཡོད་ན་དེ་ཆོག་མེད་ན་ཐབས་ཆག་པའི་མཁོ་ཆས་སྣ་ལྔ་ཡོད། རྒྱབ་ཀྱི་བོང་དང་གཅིག་མདུན་གྱི་གྲི་དང་གཉིས། རྒྱབ་ཀྱི་འཁོར་གསུམ་དང་གསུམ། མདུན་གྱི་མེ་ཆ་དང་བཞི། ལག་གི་མདུང་དང་ལྔ། མཁོ་ཆས་སྣ་ལྔ་ཚང་ཡོད། མཇུག་མཐར་ང་ཡིས་བོད་ཀྱི་སྲོལ་རྒྱུན་རིག་གནས་འདི་གོང་ནས་གོང་འཕེལ་དུ་འགྲོ་བའི་བཀྲ་ཤིས་སྨོན་འདུན་ཞུ།